ད་ལྟ་ང་ཚོ་དེར་སླེབས་སོང་ཨ། ཤོག་གྲངས་23གྱི་དཀྱིལ་དེ་ལ། གཞན་ཡང་འདིར་ཟེར་གྱི་འདུག་ཨ། འོ་དེ་ཚོན་ཁྲ་ཅིག་བརྒྱབ་ནས་བཞག་ཨ། ད་སྔོན་ལ་ཡ་འདུག་སེ་ཡིན། ད་གིན་ཡང་ད་ངས་ཡང་ད་བདེན་བཞི་དང་རྟེན་འབྲེལ་ཡན་ལག་12གཉིས་སྦྲགས་ནས། ཨ་ནི་ཅིག་འཁོར་བའི་ཉེས་དམིགས་སྒོམ་སྟངས་ཅིག་ཞུས་ཡོད་པ། ད་ཡང་མཚམས་རེ་ཡང་འདུག་སེ་བྱས་ནས་ག་རེ་ཟེར་དགོས་རེད། བཅོམ་ལྡན་འདས་ཀྱིས་མར་ཅིག་གསུངས་ནས་བང་བསྒྲིགས་ནས་ད་རྒྱུའི་རྟེན་འབྲེལ་དྲུག་འབྲས་བུའི་རྟེན་འབྲེལ་དྲུག་འདུག་བསམ་བློ་ཅིག་བཏང་། ཡང་སྐབས་རེ་ཡང་སོ་སོ་རང་ཉིད་རེད་བ། རྟེན་འབྲེལ་ཡན་ལག་12དེ་ཆ་ཚང་ཨ་ལས་ངོ་འཕྲོད་པ་བྱས། ཐོག་མ་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས་ཆ་ཚང་ངོ་ཤེས་པ་བྱས། ད་འདི་ནས་གལ་ཆེ་ཤོས་དེ། ཆོས་གང་དང་གང་སྒོམ་ཉམས་ལེན་བྱེད་དུས་སོ་སོའི་རྒྱུད་ལ་རྒྱུ་དང་སྦྱར་ནས་བྱེད་དགོས་རེད་བ། དེ་ཡིན་དུས་རྟེན་འབྲེལ་ཡན་ལག་12ཀྱི་གྲངས་ཀ་དེ་ཧ་གོ་ཚར་བའི་གཞུག་གུ་དེ། ད་སོ་སོ་རང་ཉིད། ད་ལྟ་སོ་སོ་འགྲོ་བ་མིའི་སྐྱེ་བ་ཞིག་བླངས་བྱས་ཡོད་རེད་བ། ད་ལོ་ག་ཚོད་སླེབས་ཡོད་ན་ཡང་ལོ་གང་ལྟར་20 30 40 50 60 70 80ག་ཚོད་སླེབས་ན་ཡང་། ད་ང་ད་ལྟ་རྟེན་འབྲེལ་ཡན་ལག་12ཀྱི་ནང་ནས་ག་བ་ང་ཡོད་རེད་འདི་ཤེས་པ་བྱེད་དགོས་རེད། སོ་སོ་རང་ཉིད་རྟེན་འབྲེལ་ཡན་ལག་12ཕ་གི་ལྟད་མོ་ལྟ་བསྡད་པ་མ་ཡིན་པ་བྱས། སོ་སོ་རང་ཉིད་རྟེན་འབྲེལ་ཡན་ལག་12ནང་ནས་ད་ལྟ་ག་བ་ནང་ལ་ཡོད་རེད་ཟེར་དུས་12པ་དེ་ནང་ལ་ཡོད་རེད། རྟེན་འབྲེལ་ཡན་ལག་12ནང་གི་12པ་དེ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་ལབ་རེད་བ། དེ་ཡིན་དུས་འདི་ནང་ལ་རྒ་བའི་རྟེན་འབྲེལ་དང་ཤི་བའི་རྟེན་འབྲེལ་གཉིས་ཡོད་རེད། རྒ་ཤི་ཅི་རིགས་ལབ་ཡོང་དུས་ད་ཤི་བ་དང་ད་ཤི་རྒྱུ་རེད། ཡིན་ན་ཡང་ད་ལྟ་ཤི་ཡ་གཏན་འཁེལ་བསྡད་མཁན་ཨ་ནི་རྒ་བ་ཟེར་དེ་ནང་ཡོད་རེད། ད་རྒ་བ་དེ་ལ་ཡང་རྒ་བཞིན་པ་དང་རྒས་པ་གཉིས་ཡོད་རེད། ད་ཡ་ལོ་60ཡན་ཆད་ཡིན་ན་རྒས་པ་ཟེར་དེ་ནང་ཚུད་ཡོད་རེད། ལོ་60ཡན་ཆད་མ་ཡིན་ན་མ་སྐྱེ་བ་ནས་བཟུང་སྟེ་གང་ལྟར་རྒན་གོག་མ་ཆགས་པའི་བར་དུ་དེ་ལ་རྒ་བ་རེད། དེ་ཡིན་དུས་ད་ལྟ་བྱིས་པ་ཡི་གཞོན་ནུ་དར་མ་སོ་སོ་ག་རེ་ཡིན། ད་སོ་སོ་བྱིས་པ་གཞོན་ནུ་དར་མ་གསུམ་ག་རེ་ཡིན་ན་ཡང་རྒ་བའི་རྟེན་འབྲེལ་ནང་ལ་ཡོད་རེད། དེ་ཡིན་དུས་ཨོ་ང་ད་ལྟ་རྟེན་འབྲེལ་ཡན་ལག་12ཀྱི་ནང་གི་12པ་དེ་ནང་ལ་ང་འདུག་ད་བསམ་པ་བྱས། ད་རྟེན་འབྲེལ་ཡན་ལག་12པ་ནང་ལ་ང་ཡོད་ཙང་12པ་དེ་ག་འདྲས་བྱས་ནས་12པ་དེ་འགྲོ་བསྡད་ཡོད་རེད་ལབ་ན། ཨ་ནི་འདུན་པ་ཚོར་བ། འདུན་པ་ཚོར་བ། བདེ་བ་སྡུག་བསྔལ་བཏང་སྙོམས་དེ་འདྲའི་གི་ཚོར་བ་མྱོང་གི་མྱོང་གི་མི་ཚེ་གཅིག་གི་ནང་ལ་བདེ་སྡུག་བཏང་སྙོམས་ཀྱི་ཚོར་བ་དེ་མྱོང་གི་མྱོང་གི་འགྲོ་བསྡད་ཡོད་རེད་ཟེར་ནས་ད་འདུན་པ་ཚོར་བ་དེ་བྱས། ད་འདུན་པ་ཚོར་བ་དེ་མྱོང་ཡོང་དུས་རྐྱེན་ག་རེ། ཨ་ནི་ཡུལ་དབང་རྣམ་ཤེས་གསུམ་འདུས་ནས་ཚོར་བ་མྱོང་གི་ཡོད་རེད་བ། མི་ཤི་ཚར་ནས་རོ་ཡིན་ན་ཚོར་བ་ཡོད་མ་རེད་བ། ཡུལ། ཨ་ནི་གཅིག་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ། དེ་ནས་དབང་པོ་མིག་གི་དབང་པོ་རྣའི་དབང་པོ་ལ་སོགས་པ། ཨ་ནི་རྣམ་ཤེས་ཡུལ་དབང་རྣམ་ཤེས་གསུམ་འཕྲད་པ་ལ་བརྟེན་ནས་ཚོར་བ་མྱོང་ནས་འགྲོ་དེ། ཨ་ལས་ད་ང་ད་ལྟ་ཡུལ་དབང་རྣམ་ཤེས་གསུམ་འཕྲད་ནས་ཚོར་བ་མྱོང་གི་མྱོང་གི་འགྲོ་བསྡད་འདུག་བསམ་པ་བྱས། ལྔ་པ་ག་ས་དྲུག་པ་རེག་པ། ད་དེ་ནས་དྲུག་པ་རེག་པ་དེ་གི་སྔོན་ལ་ལྔ་པ་སྐྱེ་མཆེད། ད་ང་རང་གི་ཕུང་པོ་དེ་ད་ལྟ་མིའི་རྣམ་པ་ཁོ་རང་ཆགས་ཚར་ཡོད་དུས་ང་རང་མི་ཡིན་པ་གཏན་འཁེལ་བའི་ཕུང་པོ་ལ་ཡོད་པ་ཡིན་ཙང་ལྔ་པ་སྐྱེ་མཆེད་ཀྱི་ཕུང་པོ་དེ་ཡང་ང་ལ་འདུག་བསམ་པ་བྱས། ད་འདི་ཟེར་དུས་ལྔ་པ་སྐྱེ་མཆེད་དྲུག་པ་རེག་པ་བདུན་པ་ཚོར་བ་གསུམ་ཡོད་བཞིན་པའི་ངང་ནས་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་ནང་ལ་འདུ་བ་བཞི་འགྲིག་སོང་ཨ། ད་དེ་འདྲའི་གི་ང་ལ་ལྔ་པ་སྐྱེ་མཆེད་ཀྱི་ཕུང་པོ་ལྔ་དེ་ང་ལ་ག་འདྲས་བྱུང་རེད་ཟེར་དུས་བཞི་པ་མིང་གཟུགས་ལ་བརྟེན་ནས་བྱུང་བ་རེད། བཞི་པ་མིང་གཟུགས་དེ་ག་ནས་བྱུང་རེད། 11པ་སྐྱེ་བ། འཁོར་བ་ལ་སྐྱེ་བ་བླངས་པ་དེ་གིས། ང་རང་འདྲ་བོ་ཆ་བཞག་ན་ངེད་ཀྱི་ནི་སྐྱེ་བ་སྔ་མ་ག་རེ་ཡིན་ན་ཡང་ད་འགྲོ་བ་རིགས་དྲུག་གང་རུང་ཡིན་གྱི་རེད། དེ་ནས་ནི་རྣམ་ཤེས་ཚུར་འཕོས་ནས་བར་དོ་ནས་ཚུར་འཕོས་ནས་ང་ད་ལྟ་11པ་སྐྱེ་བ་ལ་སླེབས་པ་རེད། སྐྱེས་ཙང་ཨ་ནི་ང་བཞི་པ་མིང་གཟུགས་གྲུབ། ཨ་ནི་ད་ལྟ་ང་ལྔ་པ་སྐྱེ་མཆེད་དེ་ཚོ་སླེབས་རེད་ཟེར་དུས། སོ་སོ་སོ་སོའི་གི་སྟེང་དུ། སོ་སོའི་གི་སྟེང་དུ་ཨ་ནི་འབྲས་བུའི་རྟེན་འབྲེལ་དྲུག་ཆ་ཚང་ཅིག་སྒོམ་ཡ་འདུག་བ། ད་འདི་བསམ་བློ་ཅིག་བཏང་ཚར་གཞུག་ལ་ད་དེ་འདྲའི་གི་འབྲས་བུ་རྟེན་འབྲེལ་དྲུག་གི་ནང་གི་དང་པོ་འདི་11པ་སྐྱེ་བ་ཡིན་དུས་ང་འཁོར་བ་ལ་སྐྱེ་བ་ལེན་ཡ་འདི་ག་རེ་བྱས་པ་རེད། འཁོར་བ་ལ་སྐྱེ་བ་འདི་སྡུག་བསྔལ་བདེན་པ་རེད་བ། དེ་ག་རེ་བྱས་པ་རེད་ཟེར་དུས་ཨ་ནི་གཞི་ནས་རྒྱུའི་རྟེན་འབྲེལ་དྲུག་ཡང་རྩད་གཅོད་དང་འདི་སྐྱེ་བ་སྔ་མ་ཕྱིན་ཚར་རེད། ད་ལྟ་གི་ང་རང་ཚོའི་མིའི་ལུས་རྟེན་ལ་ཡོད་པའི་རྟེན་འབྲེལ། འབྲས་བུའི་རྟེན་འབྲེལ་དྲུག་ལ་ལྟོས་ན། དེའི་གི་རྒྱུ་ཡིན་མཁན་གྱི་རྒྱུའི་རྟེན་འབྲེལ་དྲུག་སྐྱེ་བ་སྔ་མ་ཕྱིན་ཚར། དེ་ཡིན་ཙང་སྐྱེ་བ་སྔ་མ་གི་གནས་སྐབས་ལ་ཨ་ནི་ལས་ནུས་པ་མཐུ་ཆེན་ལ་བརྟེན་ནས་ང་སྐྱེས་འདུག་བཅུ་པ་སྲིད་པ། བཅུ་པ་སྲིད་པ་དེ་ག་ནས་བྱུང་འདུག་སྲིད་པ་ཆགས་ཡག་དེ་ནུས་པ་མཐུ་ཆེན་ག་འདྲ་ཆགས་འདུག་གཉིས་པ་འདུ་བྱེད་ཀྱི་ལས་རྣམ་ཤེས་ཀྱི་སྟེང་དུ་ཡོད་པ་དེ་ལ་སྲེད་ལེན་གཉིས་ཀྱིས་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ཀྱིས་ཆུ་བླུགས་ནས་འདོད་ཆགས་ཀྱི་ཆུ་བླུགས་ནས་དེ་ནི་ཤུགས་ཆེན་པོ་ཆགས་ནས་བྱུང་འདུག་ད་དེ་འདྲའི་དེ་ཡོང་ཡས་ཀྱི་གཉིས་པ་འདུ་བྱེད་ཀྱི་ལས་དེ་ག་ནས་བྱུང་འདུག་ཆགས་སྡང་། ཆགས་སྡང་དེ་ག་ནས་བྱུང་འདུག་ཐོག་མ་མ་རིག་པ། འཕགས་པ་སྣང་ཞེན་འདི་གི་ཐོག་ནས་བྱུང་འདུག་ཟེར་ནས་ཡར་སླེབས། དེ་ཚོ་རྒྱུའི་རྟེན་འབྲེལ་དྲུག་དེ་ཚང་མ་བསམ་འདུག་བ། ད་དེ་ཚོ་དེ་ཡར་ཅིག་འགྲོ་སོང་ཨ། ད་ལྟ་ང་རང་ཚོ་ངའི་ལུས་རྟེན་འདི་ག་རེ་རེད་ཟེར་དུས་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་ནས་བྱས་ནས་འབྲས་བུའི་རྟེན་འབྲེལ་དྲུག་འདི་ག་ནས་བྱུང་རེད་ཟེར་དུས་སྐྱེ་བ་སྔ་མ་ནས་ཡར་མ་རིག་པ་བར་དུ་ཡར་ཕྱིན་སོང་ཨ། ཡང་མ་རིག་པ་ནས་མར་ཅིག་ཡོང་། ད་ལྟ་འདི་བར་དུ་ཡང་ཡར་ཅིག་འགྲོ། ཡང་མར་ཅིག་ཡོང་། དེ་འདྲའི་བསམ་བློ་བཏང་ན་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་སྒོམ་པ་ཟེར་ན་དེ་རེད་ད། འོ་ད་དེ་འདྲས་བྱས་ནས་མར་སྒོམ་མར་ཅིག་བརྒྱབ་ཡར་ཅིག་ཡར་མར་ནི་ཨ་ནི་གང་འཚམ་ཞུགས་དེ་ནི་འདི་པ་གཏིང་ཟབ་རུ་དང་རྒྱ་ཆེ་ཆེ་རུ་བཏང་ཡོང་དུས་ཨ་ནི་དངོས་གནས་དྲང་གནས་ང་དཔེ་སྐྱེ་བ་འབུམ་ཕྲག་མང་པོ་ནས་དེ་འདྲས་རང་བྱས་ནས་འགྲོ་བསྡད་འདུག་བ། རྩ་བ་ཉིད་ནས་འགྲིག་མི་འདུག་བསམ་པ་ཅིག་ཏན་ཏན་ཅིག་སླེབས་ཡ་ཡོད་རེད། རེད་སོང་བ། འོ་ད་ཏན་ཏན་ངས་འདི་ད་ག་སེ་ལབ་དགོས་མ་ད། བཅོམ་ལྡན་འདས་རང་གི་ཐུགས་རྒྱུད་ལ་ཡང་ངེས་འབྱུང་གི་རྟོགས་པ་འདུག་སེ་སྐྱེས་རེད། ང་རང་ཚོ་ལ་ཡང་སྒོམ་དེ་འདྲའི་སྒོམ་ན་ཡོང་གི་རེད་གསུངས་རེད། ང་རང་འདྲ་པོ་ཡིན་ན་ཡང་ལོ་ཕལ་ཆེར་ད་30 40 30ཡས་མས་ཅིག་སྒོམ་བརྒྱབ་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། རྣམ་པ་ཚོ་གིས་ཏོག་ཙམ་ཅིག་སྒོམ་དར་བ། ཨ་ནི་ཅིག་གིས་ཁྱོན་ནས་འདྲ་གི་མ་རེད། ཨ་ནི་ད་ལྟ་དྲན་ཐོག་ལ། ཨ་ནི་ཁ་ཤས་ཤག་ནང་ལ་ཕྱིན་ནས་ག་རེ་བསམ་བཏང་དགོས་རེད། ག་རེ་སྒོམ་དགོས་རེད། སྒོམ་ཤེས་མི་འདུག་ད་ད་ལྟ་སྒོམ་སྟངས་འདི་ཚོ་བྲིས་ཏེ་སྒོམ་དགོས་རེད། ད་ལྟ་བསླབ་སོང་ཨ་ནི་སྒོམ། མཚམས་མཚམས་མ་ཎི་འདྲ་བོ་འདི་འདྲ་བགྲངས་ན་འགྲིག་གི་ཡོད་རེད། ཨེ་ནི་མ་ཎི་བགྲངས་བགྲངས་འདྲ་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་ཚོང་འདི་འདྲ་འདྲ་མི་འདྲ་བྱས་ཏེ་བསམ་བཏང་ཆོ་ཡོད་མ་རེད། མ་ཎི་བགྲང་གི་བགྲང་གི་བྱས་ནས་ཨ་ནི་ཡང་བདེན་བཞི་དང་རྟེན་འབྲེལ་དེ་ཚོ་བསམ་བློ་བཏང་། རང་གི་སྟེང་དུ་བསམ་བློ་བཏང་ཡོང་དུས་ངེས་འབྱུང་སྐྱེ་གི་རེད། དེའི་སེམས་ཅན་གཞན་གྱི་སྟེང་དུ་བདེན་བཞི་རྟེན་འབྲེལ་བསམ་བཏང་དུས་སྙིང་རྗེ་སྐྱེ་འགྲོ་གི་ཡོད་རེད། ཨ་ནི་སྙིང་རྗེ་ཆེན་པོ་དེ་སྐྱེས་ནས་བྱང་ཆུབ་སེམས་སྐྱེ། ཡང་མ་ཎི་བགྲང་། ཡང་བདེན་བཞི་དང་རྟེན་འབྲེལ་བསྒོམས་ནས་ཡང་རང་གཞན་གྱི་སྟེང་དུ་བསྒོམས་ནས་ཡང་ངེས་འབྱུང་དང་བྱང་སེམས་སྐྱེ། ཡང་མ་ཎི་བགྲང་། སྐྱིད་པོ་ཞེ་པོ་ཡོད་རེད་ད། ཨ་ནི་མ་ཎི་འདི་དངོས་གནས་མི་འདྲ་བ་ཅིག་ཡོད་རེད། འོ་ད་འདི་ཡིན་དུས་འདི་གཅིག་ད་ལྟ་ཞུས། ད་དེ་ནས་གཞན་ཡང་འདིར་ཟེར་དེ་ནས་མར་ཞུ་གི་ཡིན་ད། ད་གཞན་ཡང་འདིར་ཟེར་ཡ་འདི་ད་ལྟ་འདི་ནང་ལ། གཞན་ཡང་འདིར་ཤོག་གྲངས་རྙེད་སོང་བས་ཤོག་གུ་23་ཀྱི་དེ་ནས་མར། གཞན་ཡང་འདིར། ཇི་སྐད་དུ། བླ་མ་སྤྱན་རས་གཟིགས་ཀྱིས་ལམ་གཙོའི་སྙིང་རྗེ་སྒོམ་ཚུལ་དེ་འདིར་བླངས་ཏེ་ངེས་འབྱུང་སྒོམ་ཚུལ་ལ་སྦྱོར་ན་ལེགས་གསུངས་པ་ལྟར། ད་དེ་པེན་སིལ་རྟགས་སྐྱོན་དང་། ད་ཡང་ང་རང་ཚོ་སྐབས་རེ་ག་རེ་བྱས་ཡོད་རེད་ལབ་ན། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་པས་ངེས་འབྱུང་སྐྱེ་བར་མཛོད། ཞེས་པའི་ཁ་ཐུག་དེ་ལ། འཁོར་བའི་ཉེས་དམིགས་སྒོམ་སྟངས་གཅིག་འདི། མ་གིའི་འོག་ལ་ཡ། སྙིང་རྗེ་ཆེན་པོ་སྒོམ་སྟངས་བསྒོམས་ནས་སེམས་བསྐྱེད་སྟངས་ཅིག་ཡོད་རེད་ལམ་གཙོ་གི་ནང་ལ། འོ་དེ་ཡར་ལེན་ནས་སྒོམ་ན་འགྲིག་གི་རེད། ད་འདི་བླ་མ་སྤྱན་རས་གཟིགས་ཀྱིས་ཐག་བཅད་ནས་གསུངས་པ་རེད། འོ་ད་འདི་ཡིན་པ་ཡིན་ཙང་གལ་ཏེ་ཡང་དེ་འདྲས་སྒོམ་ན་ཕན་ཐོགས་གཉིས་ཡོད་རེད། ད་ལྟ་འདི་ཁ་ཐུག་དེ་ལ་ངེས་འབྱུང་སྐྱེ་བའི་ཡན་ལག་ལ་ཨ་ནི་སྒོམ་འདི་བརྒྱབ། ད་ག་རང་ཡང་འོག་ལ་ཡང་བསྐྱར་སྒོམ་དུས་སེམས་ཅན་གཞན་གྱི་སྟེང་དུ་སྒོམ་དུས་སྙིང་རྗེ་སྐྱེ་བའི་ཡན་ལག་ཆགས། ཨ་ནི་ཡག་པོ་ཞེ་པོ་ཡོད་རེད། བྱས་ཙང་ད་འདི་ཅིག་མར་ལབ་ན། ངེས་འབྱུང་སྒོམ་ཚུལ་སྦྱོར་ན་ལེགས་གསུངས་པ་ལྟར་ཟེར། ད་འདི་ནས་མར། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། ད་འདི་ནང་ལ་ཤུགས་དྲག་ཆུ་བོ་བཞི་ཟེར་ཡ་དེ། ད་གིན་གོང་དུ་བཤད་པའི་སྐྱེ་བ་རྒ་བ་ན་བ་འཆི་བ་བཞི་ལ་ཆུ་བཞི་ལ་དཔེ་བཀོད་རེད། རེད་སོང་ཨ། སྤྱིར་བཏང་ང་ཚོ་ཤུགས་དྲག་ཆུ་བོ་བཞི་ཟེར་ནས་དཔེ་དེ་ལ། བོད་ནས་མར་རྒྱུག་ཡོང་མཁན་གྱི་གཙང་པོ་ཆུ་བཞི་ཡོད་རེད་བ། ཨ་ནི་གཅིག་གི་རྟ་མཆོག་ཁ་འབབ། གླང་ཆེན་ཁ་འབབ། རྨ་བྱ་ཁ་འབབ། འོ་དེ་འདྲས་ཀྱི་ཆུ་བཞི་ཡོད་རེད་བ། འོ་དེ་ཆུ་བཞི་དེ་དོན་ལ་སྦྱར་དུས་ང་རང་ཚོ་ལ་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་བཞི་དེ་ལ་ཨ་ནི་ཆུ་བོ་བཞི་ལ་དཔེ་སྦྱར་ནས། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར་ཞེས་པའི་དོན་དེ། ཤུགས་དྲག་པས་སྐྱེ་བ་རྒ་བ་ན་བ་འཆི་བའི་གི་སྡུག་བསྔལ་བཞི་དེ་ཆུ་བོ་བཞི་ལ་དཔེ་བཀོད། དེ་འདྲའི་ཆུ་བོ་བཞི་དེ་གི་རྒྱུན་དེ་གིས་སྐྱེ་རྒ་ན་འཆི་གི་སྡུག་བསྔལ་བཞི་དེ་གིས་ག་དུས་ཡིན་ནའི་ང་ཚོ་ཁྱེར་འགྲོ་གི་འདུག་ཟེར་མཁན་འདྲ་ཅིག་ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། འདི་གི་བདེན་པ་བཞི་གི་ནང་ནས་སྡུག་བསྔལ་ཤེས་པར་བྱ་ཟེར་དེ་བྱས། སྡུག་བདེན་དེ་བྱས། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། ཞེས་པའི་གི་ཚིག་འདི་གིས་ཀུན་འབྱུང་བདེན་པ་བསྟན། ཀུན་འབྱུང་སྤང་བར་བྱ། ཀུན་འབྱུང་བདེན་པ་དེ་ལ་ལས་ཀྱི་ཀུན་འབྱུང་ཉོན་མོངས་ཀུན་འབྱུང་གཉིས་ནས། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས་ཞེས་པ་དེ་གིས་ལས་ཀྱི་ཀུན་འབྱུང་བསྟན། བཟློག་དཀའ་ཟེར་དུས་ཙམ་པ། ལས་ཟེར་མཁན་དེ་གཅིག་བསགས་ཚར་ན། བཀག་ཡག་ཁག་པོ་ཞེ་པོ་རེད་དོ། བྱས་ཙང་བཟློག་པར་དཀའ་བ་ལབ་དུས་བཀག་ཁག་པོ། མེད་པ་བཟོ་ཁག་པོ། བྱས་ཙང་དེ་འདྲ་ཡིན་དུས་བཟློག་པར་དཀའ་བ་མེད་པ་བཟོ་ཁག་པོ་ཡོད་པ། ལས་ཟེར་དུས་ལས་ཀྱི་ཀུན་འབྱུང་བདེན་པ། ཨ་ནི་འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ལས། ད་ཟག་བཅས་ཀྱི་ལས། དགེ་མི་དགེའི་ལས་ག་རེ་ཡིན་ན་ཡང་ཟག་བཅས་ཀྱི་ལས། བཟློག་དཀའ་ལས་ཀྱི། ལས་ཀྱི་འཆིང་བ་ལབ་ཡ་དེ་ལས་དེ་ཐག་པ་ལ་དཔེ་བཀོད་རེད། འཆིང་བ་ཞེས་པ་དེ་འཆིང་བྱེད། དཔེར་ན་ཅ་ལག་འདྲ་པོ་ཅིག་ཡིན་ན་བསྡམ་ཡག་གི་ཐག་པ་དེ་ལ་འཆིང་བ་ཟེར་གྱི་རེད་བ། དེ་འདྲ་ཡིན་དུས་ལས་བཟློག་པར་དཀའ་བའི་ལས་དེ་འཆིང་བ་ལ་དཔེ་བཀོད། བཟློག་དཀའ་ལས་ཀྱི་འཆིང་བའམ་ཐག་པ། དམ་པོས་བསྡམས་ཟེར་དུས་ཙམ་པ། ཨ་ནི་པའི་ལས་ཀྱི་ཐག་པ་འདི་གིས་ང་ཚོ་པའི་བསྡམས་བཞག་ཡོད་རེད་ལབ་པ་རེད། བྱས་ཙང་ཀ་སྐྱེ་རྒ་ན་འཆི་གི་ཆུ་བོ་བཞི་དེ་གིས་ང་ཚོ་ཁྱེར་འགྲོ་དུས་སོ་སོ་འདི་ནས་བྲོས་དགོས་བསམ་ན་བྲོས་མ་ཐུབ་ཡ་དེ་ལས་ཀྱིས་ཕ་གིར་བསྡམས་བཞག་རེད་ཟེར་ད། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས་ཟེར་དུས་ལས་ཀྱི་ཀུན་འབྱུང་བདེན་པ། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། བདག་འཛིན་ལྕགས་ཀྱི་དྲ་བ། བདག་འཛིན་ཟེར་ཡ་དེ་ཐོག་མ་མ་རིག་པ། རེད་བ། བདག་འཛིན་མ་རིག་པ་དེ་བྱས། ཀུན་འབྱུང་བདེན་པ་ཡིན་པ་ལ་ཉོན་མོངས་པའི་ཀུན་འབྱུང་། བདག་འཛིན། དེ་ཡི་ལྕགས་ཀྱི་དྲ་བ་ལ་དཔེ་བཀོད། དྲ་བ་ཟེར་དུས་ནེཊ། ལྕགས་དཔེར་ན་ང་རང་ཚོ་བྱ་དང་བྱིའུ་ནེ་ཙོ་འདྲ་བོ་དེ་ཚོ་ལྕགས་ཀྱིས་བཟོ་བཞག་པའི་གི་ནེཊ་དྲ་བ་ནང་ལ་བླུགས་ན་གང་ཡང་འགྲོ་ཐུབ་ཡ་མི་འདུག་བ། ང་ཚོ་ཡིན་ནའི་ལྕགས་ཀྱི་བཙོན་ཁང་ནང་བླུགས་ན་མི་འདུག་བ། ལག་པ་ལ་ཡ་ལྕགས་ཀྱི་དེ་བསྡམས་སོང་ན་མི་འདུག་འོ་དེ་ནང་བཞིན་བྱས་ནས་བདག་འཛིན་དེ་ལྕགས་ཀྱི་དྲ་བ་ལ་དཔེ་བཀོད་ནས་དྲ་བའི་གི་སྦུབས་སུ་ཚུད་ཟེར་དུས་དྲ་བའི་ནང་ལ་ཚུད་པ་རེད་སོང་བ། ལྕགས་ཀྱི་དྲ་བའི་ནང་ལ་ཚུད་པ་རེད་ལབ་པ་རེད། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། དཔེར་ན་ང་རང་ཚོ་མེ་ཏོག་འདྲ་པོ་དེ་འདྲའི་ནང་ལ་འབུ་དེ་འདྲ་འདུག་སེ་འགྲོ་དུས། འབུ་དེ་མེ་ཏོག་ཏོག་ཙམ་ཁ་ཟུམ་དུས་འབུ་དེ་འདི་ནང་ལྷག་གི་འདུག་བ། ད་འདི་ནང་བཞིན་མེ་ཏོག་གི་ཚབ་དེ་ལྕགས་འདུག་ཁ་གདངས་དེ་ངེས་བྱས་ང་རང་ཚོ་འདི་ནང་ལ་འདུག་སེ་སླེབས་ན་གཅིག་བརྒྱབ་སོང་ན། ཨ་ནི་སྦུབས་སུ་ཚུད་ལ་རེད། ད་ཐར་ཐུབ་ཀྱི་ཡོད་མ་རེད། འོ་དེ་སྦུབས་སུ་ཚུད། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། ད་འདི་གང་ཟག་གི་བདག་འཛིན་བྱས། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མ་རིག་མུན་པའི་སྨག་ཆེན་ལབ་ཡ་དེ་གང་ཟག་གི་བདག་འཛིན་གྱིས་བཞག་པའི་བག་ཆགས་ཤེས་སྒྲིབ་དེ་རེད། རེད་བ། བྱས་ཙང་བདག་འཛིན་གྱིས་བཞག་པའི་བག་ཆགས་ཤེས་སྒྲིབ། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད་ཟེར་དུས་ཉོན་སྒྲིབ། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཟེར་དུས་ཤེས་སྒྲིབ། ད་དེ་ཟེར་དུས་མ་རིག་པའི་མུན་པ་དེ། སྨག་ཆེན་ཞེས་པ་དེ་ནག་ཁུང་། སྨག་ཟེར་དུས་ནག་ཁུང་རེད་བ། ཆེན་ཟེར་དུས་ནག་ཁུང་ཆེན་པོ། ནག་ཁོ་རེ་མཚན། ནག་ཁུང་ཆེན་པོ་དེ་ཚོ་ལ་སྨག་ཆེན་ལབ་རེད། བྱས་ཙང་མ་རིག་པ་དེ་མུན་པའི་སྨག་ཆེན་ཟེར་དུས་མུན་པ་གི་ནག་ཁུང་ཆེན་པོ་རེད། དེ་འདྲས་ཀྱི་འཐིབས་པ་ཟེར་ད་མ་རིག་པའི་འཐིབས་པ་དང་ཨ་ནི་སྨག་ཆེན། མུན་པའི་སྨག་ཆེན་གྱི་འཐིབས་པ་གཉིས་དཔེ་སྦྱར། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། ད་དེ་ནས་འདི་གཞུག་གུ་དེ་ལ་འོ་ད་འདི་ཡན་ཆད་ཀྱིས་ག་རེ་ཕྱིན་པ་རེད་ལབ་ན། ཉོན་མོངས་པའི་ཀུན་འབྱུང་། སྡོམ་རྒྱག་འོང་ན་ བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། ཞེས་པའི་ཚིག་འདི་གིས་ཨ་ནི་ཀུན་འབྱུང་བདེན་པ་བསྟན་པ་ཡིན། ད་གོང་དུ་བཤད་པའི་ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར་ཟེར་དེ་སྡུག་བསྔལ་བདེན་པ། སྡུག་བསྔལ་བདེན་པ་དེ་ག་རེ་གི་དབང་གིས་བྱུང་རེད་ཟེར་དུས། ལས་དང་ཉོན་མོངས་པའི་ཀུན་འབྱུང་བདེན་པའི་དབང་གིས་བྱུང་བ་རེད་ཟེར་མཁན་འདྲ་ཅིག་ཀུན་ནས་དེ་བྱས། ད་མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། མུ་མེད་པ་ཟེར་དུས་མཐའ་མེད་པ། མུ་ཟེར་དུས་མཐའ་རེད་བ། མུ་མེད་ཟེར་དུས་མཐའ་མེད་པ། གྲངས་ཀ་དཔེ་དེ་ཡ་ག་ཚོད་བརྩིས་ན་ཡང་གྲངས་ཀ་འདི་ལ་སླེབས་སོང་མཐའ་འདི་རེད་ཟེར་ཡ་མེད་པ། དེ་འདྲ་ཙང་མུ་མེད། སྲིད་པར་ཟེར་དུས་འཁོར་བ་ལ། སྐྱེ་ཞིང་སྐྱེ་བ་རུ་ཟེར་དུས་སྐྱེ་བ་ནས་སྐྱེ་བ་སྐྱེ་བ་ནས་སྐྱེ་བ་ཨ་ནི་འདུག་ལེན་པ་རེད། དཔེར་ན་ང་རང་ཚོ་ལ་སྐད་ཆ་དྲིས་ན། ཁྱེད་རང་འཁོར་བ་ནང་ལ་སྐྱེ་བ་ཐེངས་ག་ཚོད་ལེན་ཡིན་ལབ་ན་ད་གྲངས་ཀ་མཐའ་གཏུག་ཡ་ཡོད་མ་རེད་ད། དེ་ཡིན་པ་ཡིན་ཙང་མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། ད་འཁོར་བ་ལ་སྐྱེ་བ་ལེན་ནས་སྐྱིད་པོ་ཞེ་པོ་ཅིག་སྒང་ནས་འགྲོ་ན་འགྲིག་རང་ཡོད་མ་རེད། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་ག་ས། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ད་འགྲིག་གི་རེད། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་གྱིས་རྒྱུན་མ་ཆད་པ་བྱས་ནས་མནར་རེད། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། ད་འདི་ཚོ་ད་འདི་བར་དུ་རེད་ད། ད་སོ་སོ་སོ་བསམ་བཏང་རོགས། ང་ལབ་རོགས། ང་། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར་བཞག་ག་རེ་བྱས་ནས་ཟེར་ན། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་པ་ལ་བརྟེན་ནས་བྱུང་འདུག་དེ་འདྲའི་གི་ཀུན་འབྱུང་བདེན་པའི་དབང་གིས་འཁོར་བ་ལ་སྐྱེ་ཡོང་དུས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར་བཞག་ཟེར་ནས་རང་གི་སྟེང་དུ་བསམ་བློ་དེ་འདྲ་བཏང་དགོས་རེད། དེ་ཡིན་ཙང་གནས་སྐབས་འདི་འདྲར་གྱུར་པས། ད་གནས་སྐབས་སུ་དུས་འདི། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པའི་གཞན་དབང་དུ་གྱུར་ནས་སྡུག་བསྔལ་དེ་འདྲའི་མྱོང་བསྡད་ཀྱི་གནས་སྐབས་དེ་འདྲའི་དེ་མ་བསམ་བློ་བཏང་ནས། གནས་སྐབས་འདི་འདྲར་གྱུར་པས། བདག་གིས་ནི་ཟེར་དུས་ང་རང་ནི། ངང་ཚུལ་བསམ་ནས་ཟེར་དུས། ངང་ཚུལ་ཟེར་དུས་གནས་སྟངས། ཧ་གོ་སོང་། གནས་སྟངས། ངེད་ཀྱི་ང་རང་གི་ད་ལྟ་ང་རང་གི་གནས་སྟངས་དེ་ག་འདྲ་འདུག་ལབ་ན། གོང་དུ་བཤད་པའི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པའི་གཞན་དབང་དུ་གྱུར་ནས། ཨ་ནི་སྡུག་བསྔལ་གསུམ་གྱིས་མནར་བསྡད་ཡ་གི་གནས་སྐབས་ཅིག་རེད་ཤག་ད་འདི་རང་གི་སྟེང་དུ་བསམ་བློ་བཏང་ཡོང་དུས། ཨ་ནི་ཚོར་བ་སླེབས་ཀྱི་ཡོད་རེད། བྱས་ཙང་ཨ་ནི་སྐྱོ་བ་སྐྱེ་གི་ཡོད་རེད། དེ་འདྲ་ཡིན་ཙང་ངང་ཚུལ་བསམ་ནས་ལབ་པ་རེད། བསམ་བློ་ཡིན་ཡིན་མིན་ཅིག་བཏང་དགོས་རེད་ད། ང་ཚོ་ཆོས་ཚང་མ་ཁ་ནས་སྐྱོར་ཡ་རྐྱང་རྐྱང་རེད། མ་སྐྱོར་ཡ་རྐྱང་རྐྱང་རེད། ཁྱོད་ནི་རྦད་དེ་ཁོ་རང་ད་ནི་ཁ་ཤས་ནི་མགྱོགས་པ་བརྗོད། བརྗོད་ནས་ཆོས་ཚང་མ་ཁ་ནས་འདི་འགྲོ་དུས་སེམས་ལ་འགུལ་སྐྱོད་ཅིག་ཐེབས་ཀྱི་མི་འདུག་བ། བྱས་ཙང་འདི་ཡིན་འདི་འདི་རེད་མ་ཡིན་པ་བྱས། ཨོ། ང་མཚམས་མཚམས་བསམ་བློ་བཏང་དགོས་རེད་ད། ང་ཚོ་ད་དུང་འགྲོ་བ་མི་ཟེར་མཁན་དེ་དཔེ་མ་སྲིད་ང་རྒྱལ་ཆེན་པོ་ཡོད་རེད་ད། ང་རྒྱལ་ཡོད་པ་དེ་གསལ་པོ་ཞེ་པོ་རེད་དོ། དུད་འགྲོ་འདྲ་པོ་དེ་ཚོ་ལ་དཔེ་དེ་ཁོ་རང་མཐོང་ཆུང་བཏང་བཞག་བཞག་རྡུང་བཞག་བཞག་བྱས་བཞག་བཞག་དེ་འདྲས་ཡོང་གི་འདུག་བ། བྱས་དེ་ཡིན་དུས་ད་སོ་སོ་སྒང་ལ་ང་རྒྱལ་ཆེན་པོ་བྱེད་ཀྱི་ཡོད་མ་རེད། ང་རང་གི་གནས་སྟངས་ངོ་མ་དེ་ང་བསམ་བློ་བཏང་དགོས་རེད་ལབ་ནས་ནི་སོ་སོ་འདུག་བྱས་ནས་ཚིག་ནས་སྐྱོར། ཚིག་རེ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 ་སོ་སོ་ལ་ག་རེ་ག་རེ་འདུག་བལྟས་ཏེ་ད་དངོས་གནས་རེད་ཤག་བསམ་ནས་སླེབས་ཡོང་དུས། ཨ་ཙི་ང་ཐབས་སྐྱོ་བ་ལ་བསམ་ཡ་ཅིག་ཡོད་རེད་ད། ད་འདི་སླེབས་ཡོང་དུས་ངང་ཚུལ་བསམ་ནས། ངེས་འབྱུང་སྐྱེ་བར་མཛོད་ཟེར། དེ་འདྲའི་གི་བསམ་བློ་སོ་སོའི་སྒང་ལ་བསམ་བློ་ཤུགས་ཆེན་པོ་བཏང་ན། ཨ་ཙི་ད་ང་འཁོར་བ་ལ་སྐྱེས་ནས་སྡུག་བསྔལ་འདི་འདྲའི་མྱོང་མཁན་ཅིག་རེད་ཤག་ད་ང་སྡུག་བསྔལ་འདི་ལས་ཐར་པ་ཅིག་ཐར་པ་ཐོབ་དགོས་འདུག་བསམ་པ་སླེབས་ཀྱི་རེད་ལབ་རེད། ཧ་གོ་སོང་ཨ། འོ་དེ་རེད། བྱས་ཙང་རང་གི་སྟེང་དུ་བསམ་བཏང་ན། ད་བསམ་བློ་གཏོང་སྟངས་ད་ག་རང་གཞན་གྱི་སྟེང་དུ་བསམ་བཏང་ན་སྙིང་རྗེ་སྐྱེ་དགོས་རེད། ད་གཞན་གྱི་སྟེང་དུ་བསམ་བཏང་ན་གཞུག་གུ་ཡོང་གི་རེད་བ། ད་ད་ལྟ་རང་གི་སྟེང་དུ་རེད་ད། ཅེས། ད་དེ་ཨ་ལི་ངས་ལ་ཡ་ངས་རྩ་ཚིག་ལ་ཡ་འགྲེལ་བཤད་ཚིག་འགྲེལ་བརྒྱབ་ཚར་རེད། ད་བསམ་བཏང་སྟངས་དེ་བསྡད་ཡོད་རེད། རྩ་ཚིག་དང་འབྲེལ་ནས་དོན་དག་དེ། ཅེས། རང་ཉིད་ལས་དང་ཉོན་མོངས་ཀྱི་གཞན་དབང་ཅན་གྱི་འཁོར་བར་སྐྱེས་ཏེ་འཁོར་བར་འཁོར་བའི་ཚེ། ད་དང་པོ་འདི་རེད། ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར་ཟེར་དོན་དག་དེ། སྐྱེ་རྒ་ན་འཆིའི་སྡུག་བསྔལ་རྒྱུན་མི་འཆད་དུ་མྱོང་བ་དང་བྱས། ཤུགས་དྲག་ཆུ་བོ་བཞིའི་རྒྱུན་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས་ཞེས་པའི་འགྲེལ་བཤད། དེ་ལྟར་སྡུག་བསྔལ་མྱོང་བ་ཡང་བཟློག་པར་དཀའ་བས། སྔར་གྱི་ལས་ཀྱི་དབང་གིས་ཡིན་པ་དང་དེ་བྱས། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད་ཟེར་གྱི་དོན་དག་དེ། ལས་དེ་ཡང་ཀུན་སློང་བདག་འཛིན་གྱི་དབང་གིས་སྐྱེས་པའི་ཆགས་སྡང་ཉོན་མོངས་ཀྱིས་བསགས་པ་དང་། བདག་འཛིན་རྩ་བའི་དགྲ་བོ། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཞེས་པའི་དོན་དག་འདི་རེད། བདག་འཛིན་དེ་ཡང་མ་རིག་པ་སྟེ་ཆོས་ཀྱི་བདག་འཛིན་མ་རིག་པའི་བག་ཆགས་ལས་བྱུང་བ་ཡིན། ག་རེ་ཟ། དབུ་མ་ཐལ་འགྱུར་བའི་ལུགས་ལ་གང་ཟག་གི་བདག་འཛིན། བདག་འཛིན་དེ། བདག་འཛིན་དང་ཆོས་ཀྱི་བདག་འཛིན་གྱི་བློ་དེ་ཉོན་མོངས་ལ་བཞག་ཆོས་ཀྱི་བདག་འཛིན་གྱི་བག་ཆགས་དེ་ཤེས་སྒྲིབ་ལ་བཞག་པ། དེ་ཡིན་ཙང་ད་བག་ཆགས་ལབ་ཡ་དེ་རེད། ཆོས་ཀྱི་བདག་འཛིན་མ་རིག་བག་ཆགས་ལས་བྱུང་བ་ཡིན། ད་བག་ཆགས་ལས་བྱུང་ཟེར་ཡ་འདི། ཨ་ནི་ག་རེ་ཟ། སྤྱོད་འཇུག་ནང་ལ། སྤྱོད་འཇུག་ནང་ལ་ཡ་གསལ་པོ་འདུག་བ། དངོས་པོའི་བག་ཆགས་ཟེར་མཁན་ཅིག་ཡོང་གི་འདུག་བ། འོ། ང་རང་ཚོ་ད་ལྟ། འོ་ད་ཨ་ལས་བཞག་ཞུ་ད། ཡང་མང་པོ་ཆགས་ཀྱི་འདུག་གང་ལྟར། བག་ཆགས་བག་ཆགས་ཞེས་པ་ནི་གོམས་པ། བྱས་ཙང་། གང་ཟག་གི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན། ཆོས་ཀྱི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་གྱི་བློ་ལ་གོམས་གོམས་གོམས་ནས་སེམས་ཀྱི་སྟེང་དུ་ཨ་ནི་ཁོ་ནུས་པ་ཅིག་བཞག་གི་ཡོད་རེད། དེ་འདྲའི་གི་སེམས་ཀྱི་སྟེང་དུ་ཡོད་པའི་གི་ནུས་པ་དེ་ལ་ཨ་ནི་གོམས་པའི་ནུས་པའམ་གོམས་པའི་བག་ཆགས་ཟེར་གྱི་ཡོད་རེད། འོ་ད་དེ་རེད། དེ་ལྟའི་མ་རིག་བག་ཆགས་དང་བདག་འཛིན་ལས་ཉོན་དེ་དག་གི་དབང་གིས་མ་རེད། བདག་འཛིན་དེ་ཡང་མ་རིག་པ་སྟེ་ཆོས་ཀྱི་བདག་འཛིན་མ་རིག་པའི་བག་ཆགས་ལས་བྱུང་བ་ཡིན། དེ་བར་དུ་པེན་སིལ་རྟགས་སྐྱོན། དེ་བས་ན་ད་དེའི་བསམ་བློ་དེ་བཏང་ནས། དེ་བས་ན། དེ་ལྟ་བུའི་མ་རིག་པའི་བག་ཆགས་དང་བདག་འཛིན་ལས་ཉོན་དེ་དག་གི་དབང་གིས་རང་ཉིད་མུ་མཐའ་མེད་པའི་འཁོར་བར་འཁོར་ཏེ། སྐྱེ་བ་ནས་སྐྱེ་བར་སྡུག་བསྔལ་གསུམ་གྱིས་རྒྱུན་མི་འཆད་པར་མནར་བ་ཡིན་འདུག་སྙམ་དུ་བསམ། འདིར་ད། འོ་ད་འདི། དེ་ཡག་པོ་ཅིག་མ་བསམ་བློ་བཏང་། ད་འདི་བསམ་སོང་ན་ད་འདི་ཞུ་གི་དེ། དེ་ལྟར་ཞིབ་པར་བསམས་ཏེ་འཁོར་བ་འདི་ལས་ངེས་པར་ཐར་བ་ཞིག་ཅིས་ཀྱང་བྱ་སྙམ་དུ་ངེས་འབྱུང་བསྒོམ་པར་བྱ་བའོ། འོ་ད་འདི་ཡན་ཆད་ཀྱི་པེན་སིལ་གྱི་རྟགས་ཅིག་སྐྱོན་ཨ། འོ་ད་འཁོར་བའི་ཉེས་དམིགས་སྒོམ་སྒོམ་སྒོམ་ལབ་ཡས་ཀྱི་དོན་དག་ངོ་མ་དེ་སྒོམ་སྟངས་དེ་འདི་ཡིན་པ་རེད། ད་གཙོ་བོ་འཁོར་བའི་ཉེས་དམིགས་བསྒོམས་ནས་འཁོར་བ་ལ་ངེས་འབྱུང་། འཁོར་བ་ལས་ཐར་འདོད་ཀྱི་བློ་སྐྱེས་དུས། ད་ཐར་པར་བྱེད་པའི་གི་ཐབས་ལམ་ག་རེ་ཡོད་ན་དྲན་གྱི་རེད་བ། ད་དེ་གོང་དུ། འདི་ནི་འགོག་པ་ག་ས་འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་དེ་རེད། ད་དེ་ཡིན་དགོས་ཏེ། གཉིས་པ། ཐར་པར་འགྲོ་བའི་ལམ་གྱི་རང་བཞིན་གཏན་ལ་དབབ་པ་སྒོམ་ཚུལ་ནི། ཡིན་རྒྱུ་ཐར་ལམ་སྒོམ་ཚུལ་དེ་རེད། ད་འདི། བདག་གིས་ད་རེས་དལ་རྟེན་རྙེད་དཀའ་ཞིང་འཇིག་སླ་བའི་དུས་འདིར། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་ཐར་པའི་ཐབས་མ་ནོར་བ། ལམ་ལྷག་པའི་བསླབ་པ་གསུམ་སྟེ། ཚུལ་ཁྲིམས་དང་བསམ་གཏན་དང་ཤེས་རབ་ཀྱི་བསླབ་པ་ཉམས་ལེན་གྱི་སྙིང་པོར་བྱ་ལ། འདི་ལ་ཡང་པེན་སིལ་གྱི་རྟགས་ཅིག་སྐྱོན་དང་། འོ་ཡ། ད་གཞུག་མ་ཁྱེད་རང་ཚོ་གི་ཐུགས་ལ་འདི་བཞག་དགོས་རེད། ཏོག་ཏོག་དེ་རེད་ད། འགོག་བདེན། སྡུག་བསྔལ་འགོག་པའི་འགོག་བདེན་ཐར་པ་ཐོབ་ཀྱི་ཡིན་བསམ་པ་དེ་ད་དམིགས་ཡུལ་རེད་བ། ད་དེ་འདྲས་ཀྱི་ཐར་པ་ཐོབ་ཡག་གི་ཆེད་དུ་ལམ་ག་རེ་སྒོམ་དགོས་རེད་ཟེར་ནས་ཟེར་ཡོང་དུས། འོ་ད་ང་རང་ཚོ་ལས་དང་པོ་བ་ནས་བཟུང་སྟེ་ལམ་སྒོམ་སྟངས་སྐད་ཆ་བཤད་དུས་ལམ་བསླབ་པ་གསུམ་སྒོམ་དགོས་རེད་ཟེར་དེ་རེད། དངོས་གནས་ཀྱི་ལམ་སྒོམ་ཡས་འདི་ད་ཡ་གི་མཐོང་ལམ་ངོ་བོར་གྱུར་པའི་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་བར་གྱི་ག་ས་ལམ་བདེན་འདི་སྒོམ་དགོས་རེད་བ། ད་འདི་ཚེ་ཐོབ་པོ་ཡིན་ཙང་ལམ་སང་སླེབས་ཀྱི་མ་རེད་བ། ད་ང་ཚོ་གི་ད་ལྟ་ལམ་སྒོམ་ཡས་ལ་འགྲོ་བསྡད་མཁན་ཅིག་གིས་བྱེད་ཐུབ་ཡས་དེ་ག་རེ་རེད་ཟེར་ན་ལམ་བསླབ་པ་གསུམ་སྒོམ་དགོས་རེད་ཟེར་དེ་རེད། འོ་ད་དེ། ཚུལ་ཁྲིམས་དང་བསམ་གཏན་དང་ཤེས་རབ་ཀྱི་བསླབ་པ་ཉམས་ལེན་སྙིང་པོར་བྱ་ལ་ཟེར་དེ། ད་འདི་ཁ་ཐུག་དེ་ལ་ད་ལྟ་འདི་ནང་ལ་རྩ་བ་ཅིག་ཆད་བཞག་དངོས་གནས་བྱས་ཡིན་ན་རྩ་བ་དེ་དགོས་ཀྱི་འདུག་བ། བཅོམ་ལྡན་འདས་ཀྱི་ཞལ་ནས་ཨ་ལས་ལྟོས་ཨ། ཁྱེད་ཚོ་བསྡད་ཅིག་གཟིགས་དང་། སྐུ་པར་དེ། སྐུ་པར་དེ། སྲིད་པ་འཁོར་ལོའི་གི་པར་དེ་གཟིགས་ཨ། ད་སྲིད་པ་འཁོར་ལོའི་གི་པར་འདི་གི་དེ་བཅོམ་ལྡན་འདས་ཀྱི་ཕྱག་བརྐྱངས་ནས་ཡོད་ས་ཚུར་ཕྱོགས་ངོས་ལ་ཟླ་བ་སྒོར་སྒོར་ཞིག་འདུག་བ། ཟླ་བ་སྒོར་སྒོར་དེ་གིས་འགོག་བདེན་མཚོན། འགོག་བདེན། ད་འདི་ང་ཚོས་ཐོབ་དགོས་ཡ་དེ་བྱས། ད་ཟླ་བ་འདི་གི་འོག་ལ་ཡ་ཡི་གེ་མང་པོ་བྲིས་བཞག་རྒྱུ་ཅིག་འདུག་བ། འོ་དེ་གི་ཡི་གེ་འདི་གིས་ལམ་བདེན་བསྟན་གྱི་ཡོད་རེད། ད་ལམ་བདེན་ག་འདྲས་བསྟན་དགོས་རེད་ཟེར་ད་ཡི་གེ་འདི་ག་རེ་རེད་ཟེར་ན། བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། འདམ་བུའི་ཁྱིམ་ལ་གླང་ཆེན་བཞིན། འཆི་བདག་གདན་ནས་ཞོན་པར་བྱ། གང་ཞིག་རབ་ཏུ་བག་ཡོད་པར། ཆོས་འདུལ་འདི་ལ་སྤྱོད་གྱུར་པ། འཁོར་བའི་སྐྱེ་བ་རབ་སྤངས་ནས། སྡུག་བསྔལ་ཐ་མར་བྱེད་པར་འགྱུར། ཟེར་དེ་རེད་ད། ད་འདི་ནང་ནས་གཙོ་བོ་ཤོ་ལོ་ཀ་དང་པོ་དེ་རེད་དོ། ད་འདི་འགྲེལ་བཤད་རྒྱག་གི་ཡོད་ད། བརྩམ་པར་བྱ་ཞིང་ཟེར་དུས། འགོག་བདེན་ཐར་པ་ཐོབ་ཡག་གི་ཆེད་དུ་འབད་བརྩོན་བྱས། ཧ་གོ་སོང་ང་། བརྩམ་པར་བྱ་ཞིང་ཟེར་དེ་རེད། ཁྱེད་ཚོ་འདི་དཔེ་ཆ་འདི་འཁྱེར་ཡོད་པས། ཁ་སང་འཁྱེར་ཤོག་ལབ་ཡོད་རེད། འདི་དཔེ་ཆ་འདི་འཁྱེར་ཡོད་པ་ཡིན་ན་ཤོག་གྲངས་197ནང་ལ་ཡོད་རེད། ད་ཤོག་གྲངས་197ལྟ་ཨ། དཔེ་ཆ་གལ་ཏེ་མེད་ན་ཡང་གཡས་གཡོན་མཉམ་དུ་འཁྱེར་ཡོད་ན་དེ་བལྟས། གལ་ཏེ་མེད་ན་ཡང་ཡག་པོ་བྱས་ནས་ཉན་ན་འགྲིག་གི་རེད། ཤོག་གྲངས་180གི་དཀྱིལ་དེ་ལ་ལྟ་དང་། དཀྱིལ་དེ་ནས་མར། མདོ་དོན་འདིར་བསླབ་གསུམ་ཉམས་ལེན་གཙོ་བོར་བྱ་བ་སྟེ་ལུང་རྣམ་འབྱེད་ལས་སུ་འདུག་བ། བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། འདམ་བུའི་ཁྱིམ་ལ་གླང་ཆེན་བཞིན། འཆི་བདག་གདན་ནས་ཞོན་པར་བྱ། ད་འོ་འདི་ཚོ་སྐྱོར་ད་གིན་སྐྱོར་ཚར། ད་འགྲེལ་བཤད། བརྩམ་པར་བྱ་ཞིང་ཟེར་དུས་འགོག་བདེན་ཐོབ་ཡ་ལ་ཡང་ཨ་ནི་བརྩོན་འགྲུས་བརྩམས་བྱས། ཧ་གོ་སོང་ང་། བརྩམ་པར་བྱ་ཞིང་བྱས། དབྱུང་བར་བྱ་ཟེར་ཡ་དེ་འཁོར་བ་སྤང་བར་བྱ། འཁོར་བའི་སྡུག་བསྔལ་རྒྱུ་དང་བཅས་པ་དེ་གཡུག་ཤོག་མ། མེད་པ་བཟོས་བྱས་དབྱུང་བར་བྱ། འཁོར་བ་དབྱུང་བར་བྱ། བརྩམ་པར་བྱ་ཟེར་དུས་ག་རེ་ཟེར། འགོག་བདེན་ཐར་པ་ཐོབ་ཡ་ལ་བརྩོན་འགྲུས་བརྩམ། ཨ་ནི་འཁོར་བ་དེ་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ་ཟེར་དུས། འགོག་བདེན་ཐར་པ་དེ་ཐོབ་པ་བྱས། འཁོར་བ་དེ་ཨ་ནི་གཡུག་མེད་པ་བཟོས་ལབ་དུས། ད་འཁོར་བ་མེད་པ་བཟོས་ནས་འགོག་བདེན་ཐོབ་ཡ་ལ་ག་རེ་བྱེད་དགོས་རེད་ལབ་དུས་དེ། སངས་རྒྱས་བསྟན་ལ་འཇུག་པར་བྱ། ད་སངས་རྒྱས་བསྟན་ལ་འཇུག་པར་བྱ་ལབ་ཡ་དེ་ཡག་པོ་ཤེས་པ་བྱེད་ཨ། ངས་ཐེངས་མང་པོ་ཞུས་ཡོད། སངས་རྒྱས་བསྟན་ལ་འཇུག་པར་བྱ་ཞེས་པ་དེ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྒོ་ནས། ལུང་སྡེ་སྣོད་གསུམ་ལ་ཐོས་བསམ་དང་། ལམ་བསླབ་པ་གསུམ་ལ་སྒོམ་ཉམས་ལེན་བྱས་པ་དེ་རེད། ཧ་གོ་སོང་ངས། ཡ། སངས་རྒྱས་བསྟན་ལ་འཇུག་པར་བྱ་ཟེར། སངས་རྒྱས་བསྟན་ལ་འཇུག་སྟངས་དེ་ག་རེ་རེད་འདུག་སངས་རྒྱས་བསྟན་ལ་འཇུག་སྟངས་དེ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྒོ་ནས། ལུང་སྡེ་སྣོད་གསུམ་ལ་ཐོས་བསམ། ལམ་བསླབ་པ་གསུམ་ལ་ཉམས་ལེན། འོ་དེ་བྱས་སོང་ན་སངས་རྒྱས་ཀྱི་བསྟན་པ་ལ་འཇུག་པ་རེད། འགྲིག་སོང་ཨ། འོ་དེ། གཅིག་འགྲིག་སོང་ཨ། འོ་དེ་རེད། ད་གཞི་ནས་ལམ་བསླབ་པ་གསུམ་ལ་ཉམས་ལེན་ལབ་ཀྱི་ཡོད་པ་ཡིན་ཙང་། ད་གཞི་ནས་དེ་ནས་འཕྲོས་ནས་བསླབ་པ་གསུམ་ཟེར་ན་ག་རེ་ཟེར་ད་ད་ལྟ་དེ་རེད། ཚུལ་ཁྲིམས་ཀྱི་བསླབ་པ། བསམ་གཏན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་ཟེར་ནས་འོ་དེ་རེད། རེད་སོང་ཨ། འོ་ད་དེ་ཡག་པོ་གནང་དགོས་རེད་ཁྱེད་རང་ཚོ་གིས། ད་འདིའི་ཁ་ཐུག་དེ་ལ། ང་རང་ཚོ་སོ་སོ་སྐྱེ་བོ་གཅིག་གིས་བསླབ་པ་གསུམ་གྱི་ཉམས་ལེན་དང་འབྲེལ་ནས་ཉི་མ་རྟག་པར་ཉམས་ལེན་བྱེད་སྟངས་དེ་འཕགས་ལམ་ཡན་ལག་བརྒྱད་ཟེར་དེ་ཡག་པོ་ཡོད་རེད། རེད་སོང་ཨ། འཕགས་ལམ་ཡན་ལག་བརྒྱད་ཟེར་དེ་ཨ་ནི་ནང་ལ་ཚུལ་ཁྲིམས་ཀྱི་བསླབ་པ་དང་འབྲེལ་བའི་ཐོག་ནས་ཨ་ནི་གང་ལྟར། ཡང་དག་པའི་ལས་ཀྱི་མཐའ་དང་པོ། ཡང་དག་པའི་ལས་ཀྱི་མཐའ་ཟེར་དུས། ལུས་ཀྱི་ཐོག་ནས་སྡིག་པ་སྤང་དགེ་བ་སྒྲུབ་ཡ་དེ་བྱས། ཧུར་ཐག་འབད་ཐག་བྱས་ནས་དེ་བྱས། ཡང་དག་པའི་ངག་ཟེར་ན་གཉིས་པ་རེད། ཡང་དག་པའི་ངག་དེ་ངག་གི་ཐོག་ནས་སྡིག་སྤོང་དགེ་སྒྲུབ་བྱེད་ཡ་དེ་བྱས། ད་གང་ལྟར་ལུས་ཀྱི་ཐོག་ནས་སྲོག་གཅོད་པ། མ་བྱིན་པ་ལེན་པ། མི་ཚངས་པ་སྤྱོད་པ་ལ་སོགས་པའི་ལུས་ཀྱི་སྡིག་པ་སྤང་དགེ་བ་སྒྲུབ། ངག་གི་ཐོག་ནས་ཨ་ནི་རྫུན་ཕྲ་མ་ཚིག་རྩུབ་ང་རྒྱལ་ལ་སོགས་པའི་གི་སྡིག་པ་སྤང་དགེ་བ་སྒྲུབ་བྱས། ད་འདི་འགྲིག་སོང་ཨ། ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་ངག་བྱས། དེ་ནས་ཡང་དག་པའི་འཚོ་བ། ཡང་དག་པའི་འཚོ་བ་ཞེས་པ་དེ་སོ་སོ་གི་དཔེ་བསམ་པ་རྣམ་དག་ཐོག་ནས་དཀའ་ལས་བརྒྱབ་ནས་ཨ་ནི་སོ་སོའི་དངུལ་བསགས། ཡང་ན་སྡིག་པ་དང་མ་འབྲེལ་བའི་ཐོག་ནས་སོ་སོ་གི་དེ་ནས་དེ་ག་ཚོད་རེད་འཚོ་བ་བསྟེན་ཡ་དེ་ལ་ཡང་དག་པའི་འཚོ་བ། ཡང་དག་པའི་འཚོ་བ་མ་བསྟེན་ན་སྐྱོན་ག་རེ་ཡོད་རེད་ལབ་ན། ལོག་འཚོ་དེ་ཡུན་རིང་པོ་བྱས་པ་ཡིན་ན། དཔེར་ན་དངོས་སུ་སེམས་ཅན་ལ་གནོད་པ་སྐྱེལ། རང་ལ་ཁེ་ཕན་ཡོད་ན་ཡང་དངོས་སུ་སེམས་ཅན་ལ་གནོད་པ་སྐྱེལ་དུས་སྡིག་པ་མང་པོ་བསགས་ཀྱི་ཡོད་རེད། ལྷག་པར་དུ་ཡང་ཆང་འཚོང་པ་དེ་འདྲས་དང་། དེ་ནས་གཅིག་དེ་འདྲས་ཀྱི་ཐོག་ནས་རྐྱེན་བྱས་ཏེ་གཞན་སེམས་རྨོངས་པར་བྱེད་པ་ཡིན་ཙང་། རང་ཉིད་གཞུག་གུ་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་བསླབ་པ་སྒོམ་དུས་ཅི་ཡང་སྒོམ་མ་ཐུབ་པ་ཆགས་ཀྱི་ཡོད་རེད། འོ་ད་དེ་འདྲས་དེ་འདྲས་ཐོག་ནས་གང་ལྟར་སྡིག་པ་དང་འདྲེས་པའི་འཚོ་བ་བསྟེན་སྟངས་དེ་སྤང་། སོ་སོ་ངོས་ནས་དཀའ་ལས་བརྒྱབ་ནས་བསམ་པ་རྣམ་དག་གི་ཐོག་ནས་ཨ་ནི་འཚོ་བ་བསྒྲུབས་ནས་བྱུང་སོང་ན་ཡང་དག་པའི་འཚོ་བ་གསུམ་བྱས། ཨོ། ད་དེ་ཚུལ་ཁྲིམས་ཀྱི་བསླབ་པ་དེ་རེད། ད་ཁྱེད་རང་ཚོ་གཟིགས་ཨ། མི་མང་གཅིག་གི་ངོས་ནས་ང་རང་ཚོ་ཚང་མ་རེད། ང་རང་ཚོ་ཚང་མས་ཀྱི་ཚུལ་ཁྲིམས་ཀྱི་བསླབ་པ་ཉམས་ལེན་ག་འདྲས་བྱེད་དགོས་རེད་ཟེར་དུས། ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་ངག་ཡང་དག་པའི་འཚོ་བ་གསུམ་ཉམས་ལེན་ཡག་པོ་བྱས། རེད་སོང་བ། ཨ་ནི་འདིའི་སྒང་ལ་སོ་སོ་གི་དགེ་བསྙེན་གྱི་སྡོམ་པ་ལེན་ཡོད་ན་དེ་ཡག་པོ། བྱང་ཆུབ་སེམས་དཔའི་སྡོམ་པ། སྔགས་ཀྱི་སྡོམ་པ་དེ་ཚོ་ཡག་པོ་བསྲུངས་ན། ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་འགྲིག་ཚར་རེད་ད། འགྲིག་སོང་བ། ད་གསལ་པོ་ཞུས་སོང་བ། ཚུལ་ཁྲིམས་ཀྱི་བསླབ་པ་ཟེར་དེ་འདུག་སེ་སྒོམ། ད་དེ་ནས་ཏིང་ངེ་འཛིན་གྱི་བསླབ་པ་དང་། ཏིང་ངེ་འཛིན་གྱི་བསླབ་པ་ཟེར་དེ་ལ་ག་རེ་བྱེད་དགོས་རེད་ལབ་ན། ཡང་དག་པའི་ཏིང་ངེ་འཛིན་དང་ཡང་དག་པའི་དྲན་པ་ཟེར་དེ་གཉིས་རེད། ད་ཡང་དག་པའི་ཏིང་ངེ་འཛིན་དེ་སེམས་དཔའི་དགེ་བའི་དམིགས་པ་ལ་རྩེ་གཅིག་ཏུ་གནས་ཡག་དེ་གོམས་དགོས་རེད། ད་འདི་ག་འདྲས་བྱེད་དགོས་རེད་ལབ་ན། ཁྱེད་རང་ཚོ་ལས་དང་པོ་བ་ཚོ་གིས་ངས་རྐང་བཙུགས་ནས་འདི་སྐུ་པར་འདི་ཕུལ་རེད། སྐུ་པར་འདི་ཡང་ཨ་ལས་དེ་སླེབས་མི་འདུག་བ། དེ་སྐུ་པར་འདི་ཡང་ནི་ད་ག་སེ་པ་ག་མ་རེད་ད། ང་རང་གི་སྐུ་པར་གྱི་ནང་ནས་སྐུ་པར་འདི་བདམས། འདི་བཟོ་ས་འདི་ཡང་སི་ཀིམ་ལ་བཟོ་རུ་བཅུག་རེད་ད། བལ་ཡུལ་ལ་བཟོས་ཡོད་མ་རེད། སི་ཀིམ་ལ། ག་ཚོད་ཕ་གིའི་པར་འདི་ཡག་པོ་ཞེ་པོ་ཞིག་རྒྱག་གི་འདུག་བ། ཨ་ནི་གསལ་པོ་ཞེ་པོ་ཞིག་འདུག་བ། སྒོམ་དུས་ཙམ་པ་ག་ཚོད་ཀྱི་སྐུ་གསལ་ཞིང་དྭངས་ཡོད་ན་ཡག་ག་ཡོད་ལབ་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ཁྱེད་རང་ཚོ་གིས་ཉི་མ་ཉི་མ་ནང་ལ་གཅིག་གི་ག་ཚོད་རེད། ད་ལྟ་ཞོགས་ཀས་ཁ་འདོན་དགེ་སྦྱོར་བྱེད་པའི་སྐབས་ལ་ཡ་བདེན་བཞི་དང་རྟེན་འབྲེལ་སྒོམ་དུས་བཅོམ་ལྡན་འདས་ཀྱི་ནི་ཞལ་རས་གང་ལྟར་སེམས་དེ་བཅོམ་ལྡན་འདས་ཀྱི་ཞལ་རས་ལ་བཞག་ནས་སྐར་མ་གཅིག་གཉིས་གསུམ་ཨུ་ཚུགས་བརྒྱབ་ནས་སྒོམ་བསྡད་པ། དེ་གཅིག་སྒོམ་གཉིས་སྒོམ་གསུམ་སྒོམ་བྱས་ན། གཞུག་གུ་སོ་སོ་ཕྱི་ལོགས་ལ་སྐོར་ར་བསྡད་པ་འགྲོ་དུས་ཡིན་ན་ཡང་ད་གིན་ངེད་ཀྱི་ཁང་པའི་ནང་ལ་བཅོམ་ལྡན་འདས་སྐར་མ་གཅིག་གཉིས་ཅིག་སྒོམ་ཡིན། དེ་ཡང་བསྐྱར་ཅིག་སྒོམ་གྱི་ཡིན། དྲན་གསོ་བཏང་གི་ལ་དེ་གཅིག་དེ་འགྲོ་གི་འགྲོ་གི་ལ་སོ་སོ་དེ་ར་མ་འགྲོ་གི་འགྲོ་གི་ལ་ཡ་མིག་གདངས་ཡོད་ན་ཡང་འགྲོ་གི་འགྲོ་གི་ལ་དྲན་གསོ་བཏང་དེ་ཐང་དྲན་ཡང་དུ་ཡོད་རེད། འདི་འདྲས་ཅིག་བྱུང་བ་ཡིན་ན། སོ་སོ་རྦད་དེ་ག་ཚོད་རེད། འགྲོ་འདུག་ཉལ་གསུམ་གྱི་སྤྱོད་ལམ་རྣམ་བཞི་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་རྗེས་སུ་དྲན་པ་ཟེར་དེ་ཡོང་གི་རེད་ད། ད་ངས་འདི་གང་འཚམ་ཅིག་བསྒོམས་པ་དེ་ད་ལྟ་ང་ལ་སྟོན་པ་སྒོམ་ཡས་ལ་དཀའ་ངལ་ཅི་ཡང་མི་འདུག་བ། ག་པར་འགྲོ་ན་ཡང་ལམ་སང་དུ་དྲན་གསོ་བཏང་ལ་ཤར་རེ་ཤར་ཡོང་གི་འདུག་བ། འོ་ད་འདི་འདྲས་བྱས་ནས་འོ་ད་འདི་དེ་འདྲའི་ཐོག་ནས་སྟོན་པ་སྒོམ། དེ་ནས་ཡང་རང་གི་བླ་མ་སྒོམ། དེ་ནས་ག་ལེ་ག་ལེ་ཡར་རྒྱས་བཏང་ནས་ཡི་དམ་སྒོམ། དེ་ནས་དེ་འདྲས་དེ་འདྲས་བྱུང་དུས་ཨ་ནི་གཞི་ནས་ཏིང་ངེ་འཛིན་དེ་ཡག་འགྲོ། ད་ད་དུང་འདི་སྒང་ལ་གཞུག་གུ་ངས་ཁྱེད་རང་ཚོ་ལམ་རིམ་ཁྲིད་དུས། ཞི་གནས་ལ་བསམ་གཏན་གྱི་ངོ་བོ་ཞི་གནས་ལ་བསླབ་ཚུལ་སྐབས་ལ་སྒོམ་མང་པོ་ཅིག་ཁྲིད་དགོས་བསམ་ཡོད། འོ་ད་དེ་དུས་ཙམ་པ་སྒོམ་ཏོག་ཙམ་མར་རྒྱབ་བྱུང་འདུག་ཟེར་ནས་ཡར་རྒྱས་འགྲོ། དེ་འདྲས་བྱུང་བ་ཡིན་ན་གཞན་དག་ག་ཡོད་མ་རེད་དེ། གཅིག་སེམས་ཀྱི་སྟེང་གི་ཉོན་མོངས་མངོན་གྱུར་བ་འདི་གས་དེ་བཀག་ཡ་ལ་ཞི་གནས་ཀྱི་ཕན་ཐོགས་ཞེ་པོ་རེད། ཉོན་མོངས་ཀྱི་རྩ་བ་བཀག་ཡ་ལ་ད་ཕན་གྱི་མ་རེད་དེ། དངོས་སུ་ཕན་གྱི་མ་རེད་དེ། ཉོན་མོངས་མངོན་གྱུར་བ་བཀག་ཡ་ལ་ཧ་ལས་པའི་ཕན་ཐོགས་ཡོད་རེད་ད། བྱས་ཙང་འདིའི་སྒོམ། ད་འདིར་ཁྱེད་ཚོ་ལས་སླ་པོ་ལབ་སོང་ང་། ཡང་སྐབས་རེ་སྐབས་རེ་དཔྱད་སྒོམ་བྱས། བཅོམ་ལྡན་འདས་སྒོམ་རྒྱག་དུས་ཏིང་ངེ་འཛིན་སྒོམ་དུས་འདི་གཅིག་པོ་མ་ཡིན་པ་བྱས་ནས་ཡང་། སྲིད་པ་འཁོར་ལོའི་སྒང་ནས་ཡང་བདེན་པ་བཞི་དང་རྟེན་འབྲེལ་12་དེ་ཚོ་བསམ་བློ་བཏང་། གང་ལྟར་སེམས་འདི་ཕ་གི་དྲན་པས་བཟུང་ནས་འདུག་སེ་འགྲོ་ཐུབ་ཡ་ཅིག་དགོས་རེད། རེད་སོང་ང་། ཏོག་ཙམ་འབད་བརྩོན་བསྟེན་ཨ། འབད་བརྩོན་མ་བསྟེན་ན་ང་ཚོའི་སེམས་འདི་དཔེ་སྤྲེའུ་ནང་བཞིན། ཁྱོན་ནས་ཁོ་རང་བསྡད་ཀྱི་མ་རེད་ད། ད་ག་བ་ག་ས་ལ་རྒྱུགས་ནས་ཁྱོན་ནས་དམིགས་པ་ལ་ཁྱོན་ནས་བསྡད་ཀྱི་མ་རེད། དེ་འདྲའི་ཐོག་ནས་ཕར་སྐྱག་ལོང་ཤོར་ཤོར་ཤོར་ན་ནི་ཐ་མ་ཤི་ཁ་ལ་མོ་དེ་སངས་རྒྱས་དང་དེ་ཚོ་ཅེས་དྲན་མ་གཏོགས་ཆོས་དྲན་མ་གཏོགས་ཨ་ནི་མ་དགོས་པའི་གི་སོ་སོའི་ཁྱིམ་ཚང་གི་པ་ཕ་དང་ཨ་མ་དང་སྤོ་བོ་དང་སྤུ་གུ་དང་ད་དེ་བ་འཇིག་རྟེན་གྱི་བྱ་བཞག་དང་ཚང་མ་ཚ་རུ་ཚོ་རེ་ཚང་མ་དྲན་པའི་ཉེན་ཁ་ཞེ་དྲག་ཡོད་རེད་ད། ཨ་ནི་གྲོངས་ཚར་བའི་གཞུག་གུ་དེ་གཅིག་གཅིག་ལ་ཆགས་བཞག་ཟེར་མཁན་འདྲ་བོ་གཉིས་གཉིས་ཆགས་བཞག་ཟེར་འདྲ་བོ་སྐད་ཆ་མང་པོ་ཡོང་གི་འདུག་བ་ད། འོ་ད་འདི་ཡིན་དུས་སྐུ་གཅིག་ད་ལྟ་ནས་ཕར་སྒོམ་དེ་སྐྱབས། ད་དེ་ནས་ག་རེ་རེད་འདུག་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་འགྲིག་སོང་། ད་བསླབ་པ་ཤེས་རབ་ཀྱི་བསླབ་པ་ད་དེ་གལ་ཆེ་ཤོས་རེད། ཉོན་མོངས་ཀྱི་རྩ་བ་མེད་པ་བཟོ་ཡ། དེ་ཡིན་དུས་ད་ཤེས་རབ་ཀྱི་བསླབ་པ་དེ་བསླབ་པ་གསུམ་གྱི་ནང་ནས་གལ་ཆེ་ཤོས་དེ་རེད་བ། འོ་ད་དེ་ཡོང་ཡ་གི་དོན་དག་ལ་དང་འགོ་བཙུགས་མེད་དེ་དང་པོ་ཐོས་བྱུང་གི་ཤེས་རབ་སྐྱེ་ཐུབ་པ་བྱེད། ཐོས་བྱུང་གི་ཤེས་རབ་དེ་ཡར་རྒྱས་བཏང་ནས་བསམ་བྱུང་གི་ཤེས་རབ་སྐྱེ་ཐུབ་པ་བྱེད། དེ་ནས་བསམ་བྱུང་གི་ཤེས་རབ་ཡར་རྒྱས་བཏང་ནས་སྒོམ་བྱུང་གི་ཤེས་རབ་སྐྱེ་ཐུབ་པ་བྱེད་དགོས་རེད། བྱས་ཙང་ཀ་ཤེས་རབ་ཀྱི་བསླབ་པ་ཉམས་ལེན་བྱེད་ཟེར་དུས་སངས་རྒྱས་ཀྱི་གསུང་རབ་དང་གི་ལུང་སྡེ་སྣོད་གསུམ་ལ་ཐོས་བསམ་དང་ལབ་པ་ནང་བཞིན་སངས་རྒྱས་ཀྱི་གསུང་རབ་ལ་དཔེར་ན་ང་རང་ཚོ་ཅིག་གི་སྤྱོད་འཇུག་འདྲ་བོ་ལམ་རིམ་འདྲ་བོ་ད་ལྟ་ལམ་གཙོ་རྣམ་གསུམ་འདྲ་བོ་དབུ་མ་འདྲ་བོ་ཨོ་དེ་འདྲས་ཀྱི་གསུང་རབ་ལ་ཐོས་པ་བྱེད་ཟེར་དུས་སློབ་སྦྱོང་མང་པོ་བྱས་ནས་ཐོས་བྱུང་གི་ཤེས་རབ་ཅིག་སྐྱེ་ཐུབ་པ་བྱེད། ཐོས་བྱུང་གི་ཤེས་རབ་འདི་ཡར་རྒྱས་བཏང་ཡོང་དུས་ཨ་ནི་བསམ་བློ་བཏང་ནས་བསམ་བྱུང་གི་ཤེས་རབ་སྐྱེ་ཡ་ཡོད། ད་བསམ་བྱུང་གི་ཤེས་རབ་དེ་ཡར་སྐྱེས་ནས་ཨ་ནི་ཕར་གོམས་པར་བྱས། གོམས་པར་བྱས་དུས་སྒོམ་བྱུང་གི་ཤེས་རབ་སྐྱེ་ཡ་ཡོད་རེད། ཨ་ནི་སྒོམ་བྱུང་གི་ཤེས་རབ་སྐྱེ་ཡོང་ཨ་ནི་གཞི་ནས་ཅིག་མི་འདྲ་ཅིག་ཡོད་རེད། ད་དེ་ཡང་ཐབས་ཀྱི་ཕྱོགས་ལ་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་གསུམ། ཤེས་རབ་ཀྱི་བདག་མེད་པ་སྟོང་ཉིད་ཀྱི་ལྟ་བའི་ཐོག་ལ་གསུམ། དེའི་ནང་ནས་སྟོང་ཉིད་ལྟ་བའི་ཐོག་ལ་ཡང་ཤུགས་སྐྱོན་དགོས་རེད། རེད་སོང་བ། དེ་ཡིན་པ་ཡིན་ཙང་། དཔེར་ན་ཁྱེད་རང་ཚོ་ད་ལྟ་གསུང་ཆོས་ཞུ་ག་ནང་ཆོས་ངོ་སྤྲོད་ལ་ཕེབས་མཁན་ཚོ། ཨོ་ངས་བསླབ་པ་གསུམ་གྱི་ནང་ནས་བསླབ་པ་ཤེས་རབ་ཀྱི་བསླབ་པ་དེ་ཡར་རྒྱས་བཏང་ཡག་ལ་འགྲོ་གི་ཡོད་བསམ་དགོས་རེད། སོ་སོ་དེ་ནང་ཆོས་ངོ་སྤྲོད་ལ་ཕེབས་ནས་ཆུ་ཚོད་1་དང་ཕྱེད་ཀ་དཀའ་ལས་བརྒྱབ་པ་ཚང་མ་ཤེས་རབ་ཀྱི་བསླབ་པ་ཡར་རྒྱས་འགྲོ་ཡག་ཡིན་བསམ་པ་ཅིག་ཨོ་འདུག་སེ་འགྲོ་བ་ཡིན་ན་ཨ་ནི་ཚང་མ་ཉམས་ལེན་རེད་འདུག་བ། ཁ་ཤས་སློབ་སྦྱོང་བྱེད་ག་འགྲོ་ན་ཉམས་ལེན་མ་རེད་འདུག་མདོག་ར་བྱེད་ཀྱི་འདུག་བ། དེ་འདྲ་མ་རེད་ད། རེད་སོང་བ། ཨོ་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ཨོ། གཉིས་ནས་འགའ་ཤས་ཀྱིས་ཡང་སློབ་སྦྱོང་བྱེད་ཡ་དེ་ལ་ཞེ་དྲག་གི་དོ་སྣང་སྤྲད་མི་འདུག་སློབ་སྦྱོང་བྱེད་ཡ་ལ་དོ་སྣང་མ་སྤྲད་མཁན་དེ་ཤེས་རབ་ཀྱི་བསླབ་པ་ལ་དོ་སྣང་མེད་རེད་ད། ཤེས་རབ་ཀྱི་བསླབ་པ་ལ་དོ་སྣང་མེད་མཁན་དེ་ད་མི་ཚེ་གཅིག་ལ་བདག་འཛིན་དང་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་ལ་ཁ་གཏད་བཅག་ཐུབ་ཡ་ཡོད་མ་རེད་ད། ཁག་པོ་ཞེ་དྲག་རེད། ད་ཤེས་རབ་ཀྱི་བསླབ་པ་ལ་དོ་སྣང་སྤྲད་མཁན་དེ་ཨ་ནི་ག་ལེ་ག་ལེ། སྟོང་ཉིད་བག་ཆགས་གོམས་པས་ནི། ཨ་ནི་ཉོན་མོངས་བག་ཆགས་སྤོང་འགྱུར་ཞིང་ཟེར་ཡ་དེ་ཡོང་གི་ཡོད་རེད་ད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། ཐུགས་རྗེ་གཟིགས། ངས་འདི་ཚོ་ད་ག་མ་རེད། བླ་མ་ང་རང་གི་རྩ་བའི་བླ་མའི་གི་དཔེ། དངོས་གནས་དྲང་གནས་པའི་ཚེ་རབས་ཚེ་རབས་སྒོམ་ཉམས་ལེན་གནང་ནས་ང་ཚོ་ལ་གསུངས། ང་རང་གིས་ཡང་ད་ལོ་20 30་ཅིག་སྒོམ་བརྒྱབ་པའི་ཉམས་མྱོང་གི་ཐོག་ནས་ཁྱེད་རང་ཚོ་ལ་ཞུས། འོ་ད་འདི་འདྲ་ཡིན་པ་ཡིན་དུས། འོ་ད་བསླབ་པ་གསུམ་དེ་གལ་ཆེན་པོ་བརྩིས་ཨ། ཚུལ་ཁྲིམས་གསུམ་ལྡན་ཤེས་རབ་ཀྱི་བསླབ་པ་ཉམས་ལེན་སྙིང་པོར་བྱ་བྱས། ད་འདི་གསུམ་ཀ་གལ་ཆེན་པོ་བརྩིས། འདི་གསུམ་ཀའི་གི་ནང་ནས་ཉམས་ལེན་དང་པོ་འགོ་བཙུགས་ཡོང་དུས་ཤུགས་དང་པོ་རྒྱབ་ས་འདྲ་བོ་དེ་ཁ་ཚ་དགོས་གཏུགས་ཀྱི་འདི་ཚུལ་ཁྲིམས་ནས་འགྲོ་དགོས་པ་ཡིན་དུས་ཁྱད་པར་དུ་ཚུལ་ཁྲིམས་ལ་ལེགས་པར་གནས་ཏེ་བྱས། ག་ལེ་ག་ལེ་བདག་མེད་པ་མངོན་སུམ་དུ་རྟོགས་པའི་ཞི་ལྷག་ཟུང་འབྲེལ་གྱི་ལམ་བདེན་ལ་བརྟེན་ནས་སྡུག་བསྔལ་འགོག་པའི་འགོག་པའམ་ཐར་པ་མྱང་འདས་ཀྱི་གོ་འཕང་ཐོབ་པ་ཞིག་ཅིས་ཀྱང་བྱའོ་སྙམ་དུ་ལེགས་པར་བསྒོམ། བསླབ་པ་གསུམ་གྱི་སྐོར་རྒྱས་པར་ནང་ཆོས་དེབ་ཕྲེང་བདུན་པ་ལས་ཤེས་པར་བྱ་བའོ། ཅེས་ད་རྒྱབ་ལོགས་དེ། ད་ངེས་འབྱུང་སྒོམ་སྒོམ་སྒོམ་ནས་རྟོགས་པ་སྐྱེ་བའི་ཚད་ག་རེ་ཟེར་ན་ད་དེ་ལས་སླ་པོ་འདུག་གསུམ་པ་ངེས་འབྱུང་སྐྱེ་བའི་ཚད་ནི་ལམ་གཙོ་ལས། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། ཞེས་གསུངས་ཏེ་སླའོ། དེ་པེན་སིལ་རྟགས་སྐྱོན་ཨ། ད་རིང་ཁྲིད་མཚམས་དེ་རེད། ད་མདོར་བསྡུས་ན། ངེས་འབྱུང་འདི་སྒོམ་སྒོམ་སྒོམ་ནས་ཨ་ནི་སེམས་ཀྱི་ནང་ལོགས་ལ་ཡ། འབད་བརྩོན་ལ་ལྟོས་མི་དགོས་པའི་ཐོག་ནས་རྩོལ་མེད་ཀྱི་ཉམས་མྱོང་གི་ཐོག་ནས། ཁམས་གསུམ་འཁོར་བ་ལ་ཉེས་དམིགས་དང་འཁོར་བ་ལས་ཐར་འདོད་ཀྱི་བློ། དེ་ལ་གཟིགས་དང་དེ། འཁོར་བ་ལས་ཐར་འདོད་ཀྱི་ཐར་པ་དོན་གཉེར་གྱི་བློ། བཅོས་མ་མ་ཡིན་པ་ངང་གིས་སྐྱེ་བ་ཅིག་བྱུང་ན་ཨ་ནི་ངེས་འབྱུང་གི་རྟོགས་པ་སྐྱེ་བའི་ཚད་ཡིན་ལ། བཅོས་མ་མ་ཡིན་པར་དང་བཅོས་མ་མ་ཡིན་པ་ངང་གིས་སྐྱེ་བ་བྱུང་ན་ངེས་འབྱུང་གི་རྟོགས་པ་སྐྱེ་བ་ཡིན། འོ་ད་ད་རིང་དེ་བཞག་ད་དེ་ནས་ཁྱེད་རང་ཚོ་ལ་ཡ་རེ་སྐུལ་འདི། ད་ཁྱེད་རང་ཚོ་བདུན་ཕྲག་གཅིག་རིང་ག་ད་ཡང་རང་སྦྱོང་ཕུལ། རྩ་བའི་དེ་སློབ་སྦྱོང་དང་གནང་ཡ་ཡིན་པ་བྱས། ད་སྒོམ་འདི་རྒྱབ་ཡ་དེ་ད་ལན་ཁྱེད་རང་ཚོ་སྒོམ་རྒྱག་ཡ་གཉིས་ཡོད་རེད་ད། གཅིག་འདི་ག་རེ་ཟེར་དགོས་རེད། འཁོར་བའི་ཉེས་དམིགས་ཀྱི་སྐོར་དེ་ལ་ད་གིན་བཅོམ་ལྡན་འདས་ཀྱིས་སྲིད་པ་འཁོར་ལོ་ནས་གསུངས་པ་ནང་བཞིན་བདེན་བཞིའི་རྟེན་འབྲེལ་གྱི་ཐོག་ནས་སྒོམ་ཡ་གཅིག་དང་། བླ་མ་སྤྱན་རས་གཟིགས་ཀྱིས་འོག་གི་སྙིང་རྗེ་སྒོམ་སྟངས་དེ་ཡར་འཁྱེར་འོང་ནས་ཨ་ནི་སྒོམ་ན་འགྲིག་གི་རེད་ཟེར་གྱི་གཉིས་འདུག་བ། འོ་འདི་ཁྱེད་རང་ཚོ་གིས་ཏོག་ཤུགས་བསྐྱོན་ནས་སྒོམ་ཤོག་ཨ། དེ་ནས་ལམ་བདེན་གྱི་ཚོད་དེ་ལ་བསླབ་པ་གསུམ་དང་འཕགས་ལམ་ཡན་ལག་བརྒྱད་དེ་ཨེ་འདྲ་ཡིན་བསམ་པའི་ཐོག་ནས་ཨ་ནི་སོ་སོའི་ངོས་ནས་ད་གིན་ཞུ་བ་ནང་བཞིན་ཚུལ་ཁྲིམས་ཀྱི་བསླབ་པ་དང་ཏིང་ངེ་འཛིན་ལ་ཤེས་རབ་བསླབ་པ་གང་ཐུབ་ཅི་ཐུབ་ཀྱིས་གནང་རྒྱུ་རེད། འདུག་བྱས་ནས་ཡང་ཁྱེད་རང་ཚོ་ཉི་མ་བདུན་ཅིག་ཤུགས་ཡག་པོ་ཅིག་སྐྱོན་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། གཞུག་མ་ཡར་ཡོང་བ་དང་ལམ་སང་དཔེ་ཆ་མ་ཁྲིད་པ་བྱས་ཁྱེད་ཚོ་གང་སྒོམ་པ་དེ་ཅིག་སྒོམ་བཅུག་གི་ཡིན། ད་དེ་སླེབས་པ་དང་རེད་སོང་བ་འདུག་སེ་ཡིན་ཡ།